རྣམ་པ་ཚང་མ་ལ། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རེད། དེ་ག་ནང་བཞིན་ད་ལྟ་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་གཙོས་པའི་ད་རྣམ་པ་ཚོ་ཚོགས་པ་སྐྱིད་སྡུག་ཁག་གི་རྒྱུན་ལས་ཁག་ཅིག་ཕེབས་ཤག་ཨ་ནི་ལྷག་པར་དུ་ད་དངོས་གནས་སོ་སོ་གི་ཅིག་མིག་དཔེ་ལྟ་ས། རང་བཙན་འཐབ་རྩོད་ལ་ཞུམ་པ་མེད་པ། འགྱུར་བ་མེད་པ། སྐུ་ཚེ་ཧྲིལ་པོ་དངོས་གནས་ལྟ་བ་ལངས་ཕྱོགས་མི་ཚེའི་རིན་ཐང་མཐའ་འཁྱོངས་གནང་དེ་ཉིད། ཨ་ནི་ཨ་བོ་མཛའ་འབྲེལ་ཚོགས་པའི་ཚོགས་གཙོ་རྒན་བསོད་ནམས་ལགས་རེད། ད་ནང་བཞིན་མཁས་དབང་འཇམ་དབྱངས་ནོར་བུ་ལགས་རེད། ད་རྣམ་པ་ཚང་མ་ལ་སོ་སོའི་ངོས་ནས་འཚམས་འདྲི་ཞུ་ཡ་ཡིན། ད་གཅིག་བྱས་ན་ངའི་བཀའ་མོལ་དེ་ད་རྣམ་པ་ཚོས་བཟོད་བསྲན་གནང་དགོས་བྱེད་ཀྱི་རེད་དྲན་འདུག་ལས་འགུལ་གྱི་བརྒྱུད་རིམ་དེ་ཞུ་དགོས་ཡ་དེ་ད་གནད་འགག་རེད་བཞག་དྲ་རྒྱ་གི་བརྒྱུད་ལམ་དང་དེ་འདྲ་གི་ཆ་ནས། དེ་བྱེད་དུས་གོམ་བགྲོད་ཀྱི་བརྒྱུད་རིམ་དེ་དང་པོ་ངས་བསྡུས་ཞུ་ཆོག་ཅེས་ཞུ་གི་ཡོད། ད་ད་གིན་གོང་དུ་བཀའ་མོལ་གནང་མཁན་རིམ་པ་གི་སོང་རེད། གོམ་བགྲོད་གནང་མཁན་རྣམ་པ་རེད། ད་ནང་བཞིན་ད་དེ་རིང་གི་འདིའི་མཛད་སྒོ་གོ་སྒྲིག་གནང་མཁན་ཚང་མ་གི། ད་ད་ལོའི་ལོ་དེ་གང་ལྟར་ལྷག་པར་དུ་ད་ལོའི་གསུམ་བཅུ་སྒེར་ལངས་དེ་གནད་འགག་ཆེན་པོ་ག་ཟིན་པ། ངས་ཁ་སང་ཞུ་རྒྱུ་བྱུང་། ཕི་ལ་ཌེལ་ཕི་ཡ་ནས། རྒྱལ་ཁབ་ཅིག་གི་འཐབ་རྩོད་ཅིག་ལ་བསམ་བློ་གཏོང་བ་ན་ལོ་60ལབ་དུས་དུས་ཚོད་རིང་པོ་གང་ཡང་མ་རེད། ང་ཚོ་གི་མིག་དཔེ་ལྟ་ས་དེ་ཨི་ཟི་རལ་ཡིན་ཟེར་ལབ་གི་ཡོད་རེད། ང་ཚོའི་དབུ་ཁྲིད་ནས་གཙོས་པའི་ཨི་ཟི་རལ་དེ་ཚོ་གི་ལོ་2000ཧ་ལམ་ད་ཅིག་རྒྱལ་ཁབ་རིམ་པ་གི་བཙན་འཛུལ་དང་བཙན་བཟུང་བྱེད་ཀྱི་ནས་འཐབ་རྩོད་བྱེད་ཀྱི་ནས་མཐའ་མ་རྒྱལ་ཁབ་སླར་གསོ་བྱེད་པའི་གནས་སྟངས་ཆགས་ཡོད་རེད། དེ་ཚོ་ལ་དངོས་གནས་མིག་དཔེ་ལྟ་ཡག་གི་སྙིང་སྟོབས་ཅིག་ཡོད་པ་ཡིན་ན་ལོ་60དེ་རྒྱལ་ཁབ་ཅིག་གི་འཐབ་རྩོད་ནང་ལ་ནི་གང་ཡང་མ་རེད། ཡིན་ན་མི་གཅིག་གི་མི་སྒེར་གཅིག་གི་ལོ་རྒྱུས་ལ་བསམ་བློ་གཏོང་ན་ཕ་ཡུལ་མི་རྒན་དེ་ཚོ་གི་ལོ་རྒན་60ལབ་དུས་མི་གཅིག་གི་མི་ཚེ་གི་བཟོ་འདྲ་བོ་ཅིག་ལ་བརྩི་གི་ཡོད་རེད། དེ་འདྲ་ལ་བསམ་བློ་གཏོང་བ་ཡིན་ན་ལོ་60ལབ་ཡ་དེ་མི་གཅིག་མི་ཚེ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལོའི་གསུམ་བཅུའི་དུས་དྲན་ཐེངས་60པ་དེ་གནད་འགག་ཆེན་པོ་ཅིག་ཡིན་པའི་ཆ་ནས་མི་ཚང་མ་ལ་འགན་ཡོད་རེད། དངོས་གནས་ཀྱི་བོད་པའི་རྩ་དོན་འཐབ་རྩོད་ཀྱི་འགན་དེ་ཡོད་དུས་ང་ཡང་བོད་པ་ཅིག་རེད། ང་བོད་པ་ཅིག་ཡིན་པ་ཙམ་དུ་མ་ཟད། ང་བསྡད་ས་དེ་ད་འཛམ་བུ་གླིང་གི་ནང་ལོགས་ནས་འཐབ་རྩོད་བྱས་པ་ཡིན་ན། ད་འཐབ་རྩོད་བྱེད་ས་གི་ད་དངོས་གནས་ཀྱི་གནས་མཆོག་འདྲ་བོ་དེ་ད་འདི་རེད་ད། འཛམ་བུ་གླིང་ད་རྒྱལ་ཁབ་163གི་ད་སྐུ་ཚབ་ཡོད་ཅོག་གི་ད་ལས་དབང་དེ་འདི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་རྒྱལ་ཁབ་མེད་མཁན་གྱི་མི་སེར་ཅིག་གིས། སོ་སོའི་རྒྱལ་ཁབ་ཀྱི་བདག་དབང་སླར་གསོ་བྱེད་དགོས་ཀྱི་ན་འདྲ། སོ་སོའི་ལུང་པ་གི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་བྱེ་བྲག་པ་ག་འདྲ་ཅིག་རྩོད་དགོས་ཀྱི་ན་དེ་རྩོད་ས་དང་། འབོད་དགོས་ཀྱི་ཡིན་ན་འབོད་ས། ངུ་དགོས་ཀྱི་ཡིན་ན་ངུ་ས་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ད་ལྟ་ང་ཚོ་འཛོམས་བསྡད་ས་གི་ས་ཆ་འདི་ཆགས་བསྡད་ཡོད་རེད། གནད་འགག་ཆེན་པོ་ཞིག་རེད། དེ་ཡིན་པའི་ཆ་ནས་ད་སོ་སོ་འདྲ་བོ་ཅིག་ནས་དངོས་གནས་ད་ད་ལོ་གསུམ་བཅུ་སྒེར་ལངས་དེ་ལ་དངོས་གནས་ས་ཆ་ད་ག་རང་ལ་ཟས་བཅད་ངོ་རྒོལ་གྱི་འགོ་བཙུགས་ཐུབ་ན་བསམ་བྱས་ནས་བསམ་བློ་མང་པོ་བཏང་ཡིན། ཡིན་ན་སོ་སོ་དངོས་གནས་ད་བསོད་བདེ་སྤེལ་དགོས་མིན་ལབ་དགོས་ན་འདྲ། དེ་སྐལ་བ་དེ་བྱུང་མ་སོང་། གཟུགས་པོའི་གནས་སྟངས་ཀྱི་ཆ་ནས། དེ་འདྲ་གི་ལས་ཀ་ཅིག་ས་ཆ་འདིའི་སྒང་ལ་བྱེད་ཡག་གི་གནས་སྟངས་མེད་པའི་རྒྱུ་མཚན་གྱིས་ད་བསམ་བློ་མང་པོ་ཅིག་གཏོང་ནས་དངོས་གནས་ད་ལོ་གཅིག་ང་བོད་པ་ཅིག་ཡིན་པའི་ཆ་ནས་ངས་ཅིག་བྱེད་དགོས་ཀྱི་འདུག་ལྷག་པར་དུ་ང་ནིའུ་ཡོག་ལ་བསྡད་མཁན་ཡིན་པའི་ཆ་ནས་དེ་བས་ཀྱང་ངས་ང་ལ་འགན་ཁུར་ཅིག་ཡོད་བསམ་གྱིས་ནས་བསམ་བློ་གཏོང་བའི་བརྒྱུད་རིམ་ནང་ལ་ད་འོ་འདྲ་བོ་ཅིག་ཐུག་བྱས་ནས་མཐའ་མ་སོ་སོའི་གདམ་ག་དེ་ད་ཕི་ལ་ཌེལ་ཕི་ཡ་ནས་ནིའུ་ཡོག་བར་དུ་གོམ་བགྲོད་ཅིག་བྱེད་ཡག་གི་བསམ་བློ་དེ་འཁོར་བྱས་ནས། ད་གང་ལྟར་ངའི་བསམ་བློ་དེ་སྤྱི་ཟླ་10པ་གི་ཚེས་པ་20ལ་ངས་དབང་འདུས་ལགས་ལ་ཞུས་པ་རེད། དེ་འདྲ་གི་བསམ་ཚུལ་ཅིག་ཡོད། དེ་ག་འདྲ་འདུག་ག་འདྲ་ཡོང་ས་རེད་ལབ་དུས་དབང་འདུས་ལགས་ཀྱིས་དངོས་གནས་ཡག་པོ་འདུག་ཟེར་ལབ་ཀྱིན། ད་དེའི་རྗེས་ལ་དེའི་བདུན་ཕྲག་དེ་ག་རང་གི་གཟའ་ཉི་མ་དེ་ལ། ཨ་ནི་དབང་འདུས་ལགས་ཀྱི་ནང་ལ་ང་ཚོ་ད་ནིའུ་ཡོག་ལ་ནམ་རྒྱུན་ང་ཚོ་འཐབ་གྲོགས་ཁག་ཅིག་ཡོད་རེད། དངོས་གནས་སོ་སོ་འཐབ་གྲོགས་ལབ་དུས་ཙམ་པ་ལ་སྒེར་གྱི་ཁ་ལག་ཟ་ཡག་གི་གྲོགས་པོ་ཟེར་མཁན་མ་རེད། རེད་བ། སྤུན་སྤུན་ཀྱག་གི་གྲོགས་པོ་ཡོད་མཁན་མ་རེད། རང་བཙན་ལབ་ཡག་གི་ཚིག་དེ་ག་རང་གི་ད་ང་ཚོ་འདི་ལ་དངོས་གནས་ཀྱི་ཕྱི་དང་ནང་མང་པོ་ཅིག་གི་གནོན་ཤུགས་ལ་གདོང་ལེན་བྱེད་བསྡད་མཁན་གྱི་ང་ཚོའི་འཐབ་གྲོགས་ཀྱི་རུ་ཁག་ཅིག་ཡོད་རེད། དེ་བྱེད་དུས་ང་ཚོ་ཚང་མ་དེའི་བསམ་ཚུལ་དེ་དབང་འདུས་ལགས་ཀྱི་ནང་ལ་སྤུངས་བྱས་ནས་ང་ལ་བསམ་ཚུལ་དེ་འདྲ་ཅིག་ཡོད། ད་དེ་ག་འདྲ་བྱས་ན་ཡག་ས་རེད། ང་ཚོ་གོ་བསྡུར་བྱེད་པའི་སྐབས་ལ་ད་གང་ལྟར་ང་ཚོ་གི་འཐབ་གྲོགས་ཚང་མ་གི་རྒྱབ་སྐྱོར་ཡོད། ག་ཚོད་ཐུབ་ཐུབ་ལས་ཀ་ནས་དགོངས་པ་ཞུ་གི་ལབ་བྱས་ནས་ད་མཐའ་མ་བློ་ཁོག་དང་མ་སོང་ནས་རྩིས་བྱས་ནས་ཚོགས་པ་གང་ཡང་མ་རེད། ང་ཚོ་མི་སྒེར་རྐྱང་རྐྱང་ཅིག་རེད། ད་གོམ་བགྲོད་དེ་བྱེད་ཡག་གི་བློ་ཐག་རེ་བ་བཅད་པ་རེད། དེ་རིང་འདྲ་བོ་ཆ་བཞག་ན་ད་ང་ཚོ་གོམ་བགྲོད་མཇུག་སྒྲིལ་འགྲོ་གི་རེད། དངོས་གནས་ང་རང་འདྲ་བོ་ཆ་བཞག་ན་བློ་ཁ་ཚིམ་ཤོས་དེ་ག་རེ་བྱུང་སོང་ལབ་ན་ལས་འགུལ་དེ་མི་སྒེར་གཅིག་གི་ལས་འགུལ་བྱས། དང་པོ་མི་གཅིག་གཉིས་ནས་འགོ་བཙུགས་ཡོད་གི་ལས་འགུལ་དེ་མཐའ་མ་མི་བདུན་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་དབང་བར་དུ་གོམ་བགྲོད་དེ་མཐའ་སྐྱེལ་ཐུབ་པ་དེ་ཞེ་པོ་ཅིག་གི་དངོས་གནས་བློ་ཁ་ཚིམ་པོ་བྱུང་སོང་། བོད་པའི་འཐབ་རྩོད་ཀྱི་གནས་སྟངས་སྐྱོ་བོ་འདི་འདྲ་ཅིག་གི་སྐབས་ལ། ངས་བཤད་ཀྱི་ཡོད། 2013ནས་མར་གང་ལྟར་ང་ཚོ་རང་གི་བོད་པའི་རང་བཙན་འཐབ་རྩོད་དེ་རྩ་མེད་གཏོང་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལ། དེ་ཚོ་མ་འོངས་པ་ལོ་རྒྱུས་ནང་བསྡད་ཀྱི་རེད། སུས་སུས་རྩ་མེད་གཏོང་བ། དེ་འདྲའི་གི་རང་བཙན་འཐབ་རྩོད་དེ་རྩ་མེད་གཏོང་བའི་བརྒྱུད་རིམ་ནང་ལོགས་ལ། ཁོག་པ་ནང་ལོགས་རང་བཙན་ཡོད་པ་ཡིན་ན་ཁ་ནས་རང་བཙན་བཤད་ནུས་ཀྱི་ཡོད་མ་རེད། མི་མང་པོ་གིས། དེ་འདྲའི་གི་དུས་ཚོད་གཅིག་ལ་ད་རང་བཙན་གྱི་གོམ་བགྲོད་མིང་ཁོ་རང་རང་བཙན་གོམ་བགྲོད་བཏགས་བྱས་ནས་ད་མི་བདུན་མདུན་ལ་ཐོན་བྱས་ནས་ལས་འགུལ་བྱེད་ཐུབ་པ་དེ། ལས་འགུལ་ཆེན་པོ་རེད་པས་ཟེར་ན་གང་ཡང་མ་རེད། རྒྱལ་ཁབ་ཅིག་གི་འཐབ་རྩོད་ནང་ལོགས་ལ་ཉི་མ་བདུན་གྱི་གོམ་བགྲོད་དེ་ཆེན་པོ་གང་ཡང་མ་རེད། བཙན་བྱོལ་སྤྱི་ཚོགས་ཀྱི་ཁོར་ཡུག་གི་གནས་བབ་ལ་བསམ་བློ་གཏོང་བ་ནི་དེ་བློས་གཏོང་ཆེན་པོ་ཞིག་རེད། དེ་འདྲའི་མི་རྒྱུ་མཚན་གྱིས་དངོས་གནས་སོ་སོ་འདྲ་བོ་ཅིག་ན་བློ་ཁ་ཚིམ་ཤོས་དེ། ད་དེ་རིང་འདིའི་ནང་ལ་རྒྱལ་སྤྱིའི་གི་འཐབ་གྲོགས་པ་མི་དྲུག་ང་རང་མ་བརྩིས་པའི་དཀའ་ངལ་མང་པོ་ཞེ་པོ་ཅིག་ལ་གདོང་ལེན་བྱས་ཡོད་རེད་ད། གཟུགས་པོ་ལ་རྐང་པ་ལ་ཆུ་ཁོང་གཏོང་ཡ་རྐང་པ་སྐྲང་ཡ་གི་གནས་ཚུལ་དེ་ཚོ་གང་ཡང་མ་རེད། གོམ་བགྲོད་པ་ཁ་ཤས་རྐང་པ་སྐྲང་བྱས་ནས་ཞོགས་ཀས་ལྷམ་གོག་གོན་པའི་སྐབས་ལ་སོ་སོའི་ལྷམ་གོག་ནང་ལ་སོ་སོའི་རྐང་པ་མ་ཐར་བ་ཆགས་ཡོད་རེད། ཁ་ཤས་ཀྱི་རྐང་པ་གི་མཐིལ་ལ་ཆུ་ཁོང་གསུམ་བཞི་ལྔ་གཏོང་ཡོད་རེད། དེ་ཚོ་ལ་སུ་གང་གིས་ཡང་ཁྱེད་ལ་བཟོད་སྒོམ་མ་ཐུབ་གནས་ཚུལ་ཡོད་མ་རེད། ག་རེ་བྱས་ནས་རེད། དེ་འདྲ་གི་བཟོད་སྒོམ་བྱེད་ཐུབ་ཡ་དེ། རང་བཙན་ལགས་ཀྱི་ཚིག་དེ་ག་རེད་ད། རང་བཙན་ལགས་ཀྱི་ཚིག་དེ་ལ་དེ་ག་སེ་དགའ་བོ་བྱེད་དགོས་རྒྱུ་མཚན་ག་རེད། དེ་རེད་ད། རང་བཙན་ལགས་ཀྱི་ཚིག་དེ། མི་གཅིག་གཉིས་གཅིག་གིས་བཙན་བྱོལ་སྤྱི་ཚོགས་ནང་ལོ་ཁ་ཤས་ཅིག་ལ་གསར་པ་བཟོས་ཡོང་རྒྱུ་དེ་རེད་གང་ཡང་མ་རེད། རང་བཙན་ལགས་ཀྱི་ཚིག་དེ། རང་བཙན་ལགས་ཀྱི་འབོད་སྒྲ་དེ། སྤྱི་ལོ་1959་གི་སྤྱི་ཟླ་3་པའི་ཚེས་པ་10་ལ། མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཁྲི་ཚོ་གསུམ་གྱིས་བོད་ཀྱི་རྒྱལ་ས་ལྷ་ས་ལ་ཡར་ལངས་བྱེད་སྐབས་ཀྱི་འབོད་སྒྲ་རེད། དེའི་འབོད་སྒྲ་དེ་གི་ཆེད་དུ་རྒྱལ་གཅེས་དཔའ་བོ་དཔའ་མོ་ས་ཡ་2་ལྷག་ཙམ་གྱི་སྲོག་ཤོར་ཚར་བ་རེད་ད། རྩ་ཆེན་པོ་བརྩི་དགོས་ཀྱི་རྒྱུ་མཚན་དེ་རེད། དེ་མི་གཅིག་གཉིས་ཅིག་གི་ལྟ་བ་ལངས་ཕྱོགས་སྐད་ཆ་མ་རེད། རྒྱལ་ཁབ་ཅིག་གི་བདག་དབང་རེད། སྤུན་ཟླ་ཁྲི་ཕྲག་དང་འབུམ་ཕྲག་གི་ཁ་ཆེམས་རེད་ད། རེ་བ་རེད་དེ། དེ་ཡིན་པའི་རྒྱུ་མཚན་གྱིས་བཟོད་སྒོམ་བྱེད་ཐུབ་དགོས་རེད། ན་ཚ་ག་རེ་བྱིན་པ་ཡིན་ན་རེད། དེ་འདྲ་ཡིན་དུས། གནས་བབ་དེ་འདྲ་མང་པོ་ཅིག་གི་བརྒྱུད་རིམ་ནང་ལོགས་ལ། དྲང་པོ་བཤད་པ་ཡིན་ན་སོ་སོ་འདྲ་བོ་ཅིག་བསམ་ཚུལ་དེ་དང་པོ་འཁྱེར་བྱས་ནས་ད་འགྲོ་བའི་སྐབས་ལ་ལམ་ཁ་ནས་ཡོང་དུས་ཙམ་པ་དངངས་སྐྲག་མང་པོ་སྐྱེ་གི་འདུག་ང་ཚོ་ཡོང་བའི་སྐབས་ལ་གངས་གཏོང་ཡ་དང་ཆར་པ་རྒྱག་ཡ་དང་གནས་ཚུལ་མང་པོ་ཞེ་པོ་ཅིག་འདུག་གཞུང་ལམ་སྒང་ནས་མ་འགྲོ་རང་འགྲོ་ཆགས་པའི་སྐབས་ལ་དངོས་གནས་གོམ་བགྲོད་པ་འཐབ་གྲོགས་ཚོ་གི་ད་ཅིག་བདེ་འཇགས་དེ་འདྲ་ལ་བློ་འཚབ་ཞེ་པོ་བྱུང་སོང་། བློ་འཚབ་བྱུང་བ་ཡིན་ན་ལས་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ལས་ཀ་དེ་བྱེད་དགོས་ཀྱི་རེད། གདམ་ག་གང་ཡང་ཡོད་མ་རེད་ང་ཚོ་ལ། དེ་འདྲ་བྱས་བྱས་ནས་ད་ལས་འགུལ་འདི་གོང་ད་དེ་རིང་འདི་ལ་ལམ་ལྷོང་བྱུང་བྱས་ནས་མཇུག་སྒྲིལ་གྱི་ཡོད་རེད། ད་ང་ཚོ་གི་གནས་སྐབས་ཅིག་ལ་ལས་འགུལ་འདི་མཇུག་སྒྲིལ་གྱི་ཡོད་རེད། ལས་འགུལ་འདི་མཇུག་སྒྲིལ་ཐུབ་ཡ་དེ་ལམ་ལྷོང་བྱུང་ཡ་དེ་ང་ཚོ་མི་བདུན་གཅིག་པུ་འབྱུང་བཞག་རྒྱུ་གལ་མ་རེད། འདི་བོད་པ་གི་རྡོག་རྩ་གཅིག་སྒྲིལ་ལ་ཡ་དེ་གི་སྟོབས་ཤུགས་ཀྱིས་ད་དེ་རིང་ལམ་ལྷོང་བདེ་པོའི་ངང་ནས་མཇུག་སྒྲིལ་ཐུབ་པ་རེད། གོམ་བགྲོད་ཀྱི་འཆར་གཞི་བཞག་པ་ནས། དངོས་སུ་ཕི་ལ་ཌེལ་ཕི་ཡ་ནས་ཁ་ཚོ་ཚེས་པ་3་ལ་འགོ་ཚུགས་པའི་སྐབས་ལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྒྱུན་ལས་ཀྱིས་གཙོས་པའི་ཕི་ལ་ཌེལ་ཕི་ཡ་ལ་མི་འབོར་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ན། དེའི་ཉིན་མོ་དེ་ལ་མི་ཕོན་ཆེན་པོ་འཛོམས། དངོས་གནས་ཁོ་རང་ཚོ་གི་མིག་ཆུ་དང་ཁ་བཏགས་ཀྱི་སྐྱེལ་མ་བྱས་ནས་ང་ཚོ་ས་ཆ་འདི་བར་དུ་སླེབས་ཐུབ་པ་རེད། ལམ་ཁ་གི་བརྒྱུད་རིམ་ལ་བསམ་བློ་གཏོང་བ་ཡིན་ན་ལས། སྤྱི་ཚོགས་ག་ཚོད་ཀྱི་རྙོག་དྲ་ཚ་བོ་ཡིན་མིན་ལ་མ་ལྟོས་པའི་རང་བཙན་འཐབ་རྩོད་ལ་ག་ཚོད་ཀྱི་གནོན་ཤུགས་དང་འཇིགས་སྐུལ་ཡོད་མིན་ལ་མ་ལྟོས་པའི་ལམ་ཁ་ལ་ཡོང་བའི་སྐབས་ཀྱི་མི་སྒེར་དང་མི་ཚང་རེ་རེ་གིས་ང་ཚོ་བསྡད་ས་གི་གནས་ཚང་། ང་ཚོ་གི་ཞོགས་ཀའི་དགོང་དག་གི་ཁ་ལག་འཚང་ཁ་རྒྱབ་བྱས་ནས་གང་ལྟར་མཐུན་རྐྱེན་སྦྱར་ཡོད་རེད། དེ་མཐུན་རྐྱེན་སྦྱར་དེ་གཟི་བརྗིད་ཅིག་རེད། དེ་རྡོག་རྩ་གཅིག་སྒྲིལ་སྟོབས་ཤུགས་རེད། དེ་རིང་ང་ཚོ་འདི་ལ་ཁ་ཚོན་ཕི་ལ་ཌེལ་ཕི་ཡ་ནས་ཕི་ལ་ཌེལ་ཕི་ཡ་མི་མང་གི་མིག་ཆུ་དང་ཁ་བཏགས་ཀྱིས་ང་ཚོ་སྐྱེལ་མ་བྱས་ཡོད་རེད། དེ་རིང་འདི་ལ་འབྱོར་བའི་སྐབས་ལ་ངས་མཐོང་གི་འདུག་མི་ཁ་ཤས་ཀྱིས་མིག་ཆུ་གཏོང་གི་འདུག་རྣམ་པ་ཚོ་གིས་ང་ཚོ་སྐེ་ལ་ཁ་བཏགས་ཡོད་པ་རེད། དེ་ག་རེ་བྱས་ནི་རེད། རྒྱལ་ཁབ་ཀྱི་རྒྱལ་ཞེན་ལ་དེ་རེད་ད། ང་ཚོ་ཚང་མ་གི་བསམ་བློ་ནང་ལ་དེ་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཉིས་ང་ཚོ་རྒྱལ་ཁབ་མེད་འཇོག་གི། རྒྱལ་ཁབ་མེད་འཇོག་གི་མི་སེར་ཅིག་རེད། དེ་ཡིན་དུས་ཙམ་པ་གོམ་བགྲོད་འདི་གི་བརྒྱུད་རིམ་གྱི་ནང་ལོགས་ལ་དངོས་གནས་ཀྱི་ད་ང་ཚོ་གོམ་པ་རྒྱབ་མཁན་མི་དྲུག་ཧང་སང་གི་དངོས་གནས་སྐུ་ལས་བྱུང་བ་རེད། ཁོང་ཚོ་མང་ཆེ་མ་རེད། ད་ཁོང་ཚོ་ནང་ལོགས་ནས་ཧ་ལམ་ཚང་མ་འདྲ་བོ་ཅིག་རང་བཙན་གོམ་བགྲོད་མང་པོ་གནང་མྱོང་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད། དཀའ་ལས་ག་ཚོད་བརྒྱབ་ཡོད་པ་དེ་ང་རང་མཐོང་ཡོད་རེད། སུ་གཅིག་གིས་ཡང་རྐང་པ་ན་གི་འདུག་ད་འགྲོ་ཐུབ་ས་མ་རེད་ལབ་ཀྱི་ནས་མི་གཅིག་གིས་ཡང་སྡུག་སྐད་རྒྱབ་པ་གོ་མ་སོང་། ད་ང་འགྲོ་ཐུབ་ས་མ་རེད། མོ་ཊ་ནང་འགྲོ་གི་ལབ་མཁན་མི་གཅིག་ཡོད་མ་རེད། དེའི་ནང་ལོགས་ལ་དངོས་གནས་དེ་གཟི་བརྗིད་རེད། ཞེ་པོ་ཅིག་བློ་ཁ་ཚིམ་པོ་བྱུང་། སོ་སོ་འདྲ་བོ་ཆགས་བྱུང་། དེ་བྱས་དུས་འཐབ་གྲོགས་གོམ་བགྲོད་དངོས་སུ་རྒྱག་མཁན་གྱི་འཐབ་གྲོགས་དྲུག་དང་། ལྷག་པར་དུ་ངའི་གྲོགས་པོ་དབང་འདུས་ལ་འདྲ་བོ་ཆ་བཞག་པ་ཡིན་ན། ཕྱོགས་གཅིག་ནས་མོ་ཊ་བཏང་ནས་ང་ཚོའི་ཅ་ལག་སྐྱེལ་དགོས་ཀྱི་ཡོད་རེད། ང་ཚོ་དགོང་དག་བསྡད་ས་བཙལ་དགོས་ཀྱི་ཡོད་རེད། ཉིན་གུང་གི་ཁ་ལག་ཟ་ས་བཙལ་དགོས་ཀྱི་ཡོད་རེད། ང་ཚོ་གོམ་བགྲོད་པ་ལ་ལྟ་རྟོག་བྱེད་དགོས་ཀྱི་རེད། བདེ་འཇགས་ལ་ལྟ་རྟོག་བྱེད་དགོས། དེ་འདྲ་གི་ད་བརྒྱུད་རིམ་མང་པོ་གཅིག་ནང་ལོགས་ནས་གང་ལྟར་ད་དེ་རིང་འདི་ལ་མཇུག་བསྒྲིལ་བ་རེད། དེ་ནང་བཞིན་འདི་ངག་དབང་བཀྲ་ཤིས་ལགས་རེད། བསྟན་འཛིན་ཚེ་ལྷ་ལགས་རེད། རྒན་བསམ་ཕོ་ལགས་རེད། བསོད་ནམས་དབང་འདུས་ལགས་རེད། ད་ཁོ་རང་ཚོ་གྲས་འདྲ་བོ་ཆ་བཞག་ན་གོམ་བགྲོད་འབྲེལ་མཐུད་བྱེད་མཁན་རེད། ངས་ཁ་རྩང་གོམ་བགྲོད་དང་པོ་འགོ་ཚུགས་པའི་སྐབས་ལ་འཐབ་གྲོགས་ཚོ་ལ་ཞུ་རྒྱུ་བྱུང་། འཆར་གཞི་དེ། དངོས་སུ་ང་ཚོ་གི་སྤྱི་ཟླ་3་པའི་ཚེས་པ། སྤྱི་ཟླ་2པའི་ཚེས་པ་13གྱི་ཉིན་མོ་ལ་གསར་འགོད་གསལ་བསྒྲགས་བྱེད་པའི་སྐབས་ལ། དེ་རིང་ང་ཚོའི་གོམ་བགྲོད་འདི་ཕི་ལ་ཌེལ་ཕི་ཡ་ནས་ནིའུ་ཡོག་ལ་འབྱོར་རེད་ལབ་ཡ་གཅིག་པུ་མ་ཡིན་པ། གོམ་པ་རྒྱག་ཡ་གཅིག་པུ་མ་ཡིན་པ། དེ་རིང་གི་གོམ་བགྲོད་འདི་ཆེ་མཐོང་ཡོད་པ། གྲུབ་འབྲས་གང་ལ་གང་འཚམ་ཅིག་བསྟན་ཡ་ཡོད་པ། བརྒྱུད་རིམ་ཡོད་པ་ཅིག་བཟོ་གི་ཡིན་ཟེར་ལབ་ནས་དམ་བཅའ་བཞག་པ་ནང་བཞིན། དངོས་གནས་ཀྱི་སོ་སོའི་འཆར་གཞི་བཞག་པ་ནང་བཞིན་འགྲོ་ཐུབ་པ་དེ་རྣམ་པ་ཚོ་ཚང་མ་གི་བཀའ་དྲིན་ཡིན་ཞུ་ཡ་ཡིན། དེ་རིང་ཕྱོགས་གཅིག་ནས་བལྟས་པ་ན་ཉི་མ་བདུན་གྱི་གོམ་བགྲོད་རེད། དེའི་བརྒྱུད་རིམ་གྱི་ནང་ལོགས་ལ་མངའ་སྡེ་ཁག་གསུམ་གྱི་མེ་ཡོར། ག་ཝར་ནར། སེ་ནེ་ཊར། ད་མང་པོ་ཞེ་པོ་ཅིག་ལ་ཞུ་སྙན་ཕུལ་ཐུབ་པ་བྱུང་ཡོད་རེད། དེའི་ཞུ་སྙན་དེ་ཕུལ་བའི་སྐབས་ལ་རེད་བ། ཕྱོགས་གཅིག་ནས་དེ་ནི་ཤོག་ཁ་ཤས་ཅིག་རེད་དེ། ཕྱོགས་གཅིག་ལ་དེའི་ནང་ལོགས་ལ་བོད་པའི་རྒྱལ་རབས། བོད་ནང་ལོགས་ཀྱི་ད་ལྟའི་གནས་སྟངས། ད་ལྟའི་བོད་མི་མང་གི་སེམས་ཀྱི་རེ་བ་དང་འདུན་པ། དེ་ཚོ་ཚང་མ་བྲིས་ཡོད་རེད། དེ་བྱས་ཏེ་དེ་ཚོ་ལས་འགུལ་གང་ལ་གང་འཚམ་ཡག་པོ་བྱུང་ཡོད་རེད་དྲན་འདུག་ལྷག་པར་དུ་དེ་རིང་འདི་ལ་ཐུགས་རྗེ་ཞུ་དགོས། ངས་ཐེངས་གཅིག་ཞུ་དགོས་དེ། ཕི་ལ་ཌེལ་ཕི་ཡ། པེན་སི་ཝེ་ནི་ཡ་མངའ་སྡེ་གི་གསར་ཁང་ཆེ་གྲས་Philly.com་གི་གསར་འགོད་པ་མར་གོ་རེ་ཌི་ལགས་འདིར་ཕེབས་ཡོད་རེད། དངོས་གནས་མོ་རང་རྣམ་པ་ཚང་མ་ཕྱག་ཤུགས་ཆེ་བརྡབས་ཏེ་ཐུགས་རྗེ་ཆེ་ཞུ་རོགས་གྱིས། ཁ་བཏགས་ཀྱི་དབང་འདུས་ལ་མོ་རང་ལ་ཁ་བཏགས་ཀྱི་ཡོད་མ་རེད། ད་ཁོང་ཚོའི་གསར་ཁང་འདྲ་བོ་ཆ་བཞག་ན། ཁ་སང་ང་ཚོ་ཉི་མ་དང་པོ་མི་བ་ལ་མཛད་སྒོ་ཚུགས་པ་ནས་བཟུང་སྟེ་གནས་ཚུལ་བཀོད་ཡོད་རེད། ཉི་མ་དང་པོ་མཛད་སྒོ་ཚུགས་པའི་སྐབས་ལ་ཁོ་རང་ཚོ་གསར་འགོད་པ་གཉིས་ཕེབས་ཏེ། ཚགས་པར་ནང་ལོགས་ལ་ཤུགས་ཆེན་པོ་གི་དྲིལ་བསྒྲགས་བྱས་ཡོད་རེད། ཧ་ལམ་ཤོག་ངོས་གཅིག་ཆ་ཚང་འདྲ་བོ་ཅིག་གསར་ཁང་དེ་འདྲ་བོ་ཆ་བཞག་ན་ལྟ་ཀློག་བྱེད་མཁན་ཞེ་པོ་ཅིག་གི་ཤུགས་ཆེན་པོ་ཡོད་མཁན་གྱི་གསར་ཁང་ཅིག་རེད། དེ་ག་ནང་བཞིན་མོ་རང་ང་ཚོ་གི་གོམ་བགྲོད་ད་གང་ལྟར་ཉི་མ་གཉིས་ཙམ་ང་ཚོ་མཉམ་དུ་ཆུ་ཚོད་གཅིག་གཅིག་རྗེས་དེད་ནས་ཡོང་བ་རེད། ཁ་སང་ཉིན་དྲུག་པ་གི་གོམ་བགྲོད། ཉིན་དྲུག་པ་རེད་བ། ཉིན་དྲུག་པ། ཉིན་ལྔ་པ་གི་དགོང་དག་ཉིན་ལྔ་པ་དགོང་དག་ལ་ང་ཚོ་ཡང་ཁ་ལག་ཟ་ས་ལ་དགོང་དག་མོ་རང་ཡོང་བྱས་ནས་ང་ཚོ་གོམ་བགྲོད་ཀྱི་གནས་སྟངས་སྐོར་ལ་པར་ལེན་ཡ་དང་སྐད་ཆ་དྲི་ཡ། ད་དེ་འདྲའི་གི་དགོང་དག་གནས་ཚུལ་བརྗེ་ལེན་བྱེད་ཡ་དེ་འདྲའི་གི་གནས་ཚུལ་མང་པོ་ཞིག་བྱུང་ཡོད་རེད། དེ་ག་ནང་བཞིན་མདང་དགོང་འདྲ་བོ་ཆ་བཞག་ན་གོམ་བགྲོད་ཉི་མ་དྲུག་པ་ལ་བསམ་བློ་གཏོང་བ་ན་ཧ་ལམ་མོ་རང་སྐར་མ་40ནས་50བར་ལ་ང་ཚོ་མཉམ་དུ་གོམ་པ་བརྒྱབ་བྱས་ནས་གནས་ཚུལ་མཁོ་སྒྲུབ་བྱས་ཡོད་རེད། ད་དེ་རིང་འདྲ་བོ་ཆ་བཞག་ན་ལས་འགུལ་མཇུག་སྒྲིལ་ས་ལ་མོ་རང་དངོས་སུ་ཕེབས་ཡོད་རེད། དེ་བྱེད་དུས་ཙམ་པ་ལ་མོ་རང་ལ་ང་ཚོ་གོམ་བགྲོད་པ་སྤྱི་གོམ་བགྲོད་པ་དང་ལྷག་པར་དུ་བོད་མི་ས་ཡ་དྲུག་གི་ཚབ་ཞུས་བྱས་ནས་སེམས་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། Thank you so much, Margot Reddy. ང་ལ། Thank you so much. དེ་གཅིག་ཞུ་ཡ་ཡིན། ད་དེ་ནས་ང་ཚོ་གི་དེ་རིང་གོམ་བགྲོད་ཀྱི་དམིགས་ཡུལ་གཙོ་བོ་དེ་དགོས་འདུན་གྱི་གནས་ཚུལ་གཅིག་པུ་མ་རེད། འཐབ་རྩོད་ག་འདྲ་ཅིག་བྱས་པ་ཡིན་ན་ལས། ང་ཚོ་ད་ལྟ་འཚེ་མེད་ཞི་བ་གི་འཐབ་རྩོད་མ་གཏོགས་ང་ཚོ་ལ་གདམ་ག་ཡོད་མ་རེད། ད་ལྟའི་ཆ་ལ་མ་འོངས་པ་ཧ་གོ་མ་རེད། ད་ལྟའི་ཆ་ལ་འཚེ་མེད་ཞི་བ་གི་ལས་འགུལ་གྱི་ནང་ལོགས་ལ་ང་ཚོ་མིག་དཔེ་ལྟ་ས་དེ་གྷན་དྷི་ཇི་ཡིན་ཟེར་ང་ཚོ་ཁ་བཤད་ཀྱི་ཡོད་རེད། གྷན་དྷི་ཇི་གིས་འཚེ་མེད་ཞི་བའི་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་ལས་དམིགས་ཡུལ་གསུམ་ཟེར་གྱི་ཡོད་རེད། དམིགས་ཡུལ་གསུམ་དེ་དགོས་འདུན་གཅིག་པུ་མ་རེད། དམིགས་ཡུལ་གཅིག་དེ་དགྲ་བོ་ལ་འགུལ་སྐྱོད་གཏོང་ཐུབ་ཡ། དམིགས་ཡུལ་གཅིག་དེ་སོ་སོ་གི་སྤྱི་ཚོགས་ནང་ལོགས་ལ་འགུལ་སྐྱོད་གཏོང་ཐུབ་ཡ། ད་དེའི་བསམ་བློ་གཏོང་བ་ཡིན་ན་དེ་རིང་གི་ལས་འགུལ་ནང་ལོགས་ནས་གང་ལ་གང་འཚམ་གྲུབ་འབྲས་བྱུང་བ་ཅིག་ལ་ངོས་འཛིན་ཞུ་གི་ཡོད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་གི་གོམ་བགྲོད་འདི་གི་དགོས་འདུན་དགྲ་བོ་རྒྱ་ནག་ལ་ང་ཚོ་གི་དངོས་གནས་ཀྱི་སྙིང་ནང་ལོགས་ལ་ན་ཟུག་ཅིག་གཏོང་ཐུབ་ཡ། ཁྱེད་རང་ཚོ་ག་ཚོད་སྟོབས་ཤུགས་ཆེན་པོ་ཆགས་མིན་ལ་མ་ལྟོས་པའི་ང་ཚོ་བོད་པའི་རང་བཙན་འཐབ་རྩོད་ཤི་མེད། མུ་མཐུད་ནས་ང་ཚོ་བོད་པའི་གཞོན་སྐྱེས་ཚོ་གི་ཕ་ས་ཕ་ཡུལ་གྱི་བདག་དབང་རྩོད་ཀྱི་ལབ་ཡག་གི་རྣམ་འགྱུར་ཅིག་བསྟན་ཡག་ཆེད་དུ་ང་ཚོས་ལས་འགུལ་འདི་སྤེལ་བ་རེད། སྤེལ་བ་ནང་བཞིན་དགྲ་བོ་ལ་གང་ལ་གང་འཚམ་གྱི་གནོན་ཤུགས་སྤྲད་ཐུབ་པའི་དཔང་རྟགས་དེ་ག་རེ་ལབ་ན་ཁ་སང་ཉི་མ་བཞི་པ་ལ། ཉི་མ་བཞི་པ་ལ་ང་ཚོ་གོམ་བགྲོད་མུ་མཐུད་ཡོང་བའི་བརྒྱུད་རིམ་ནང་ལོགས་ལ་གནས་ཚུལ་ཅིག་བྱུང་བ་རེད། ལམ་ཁ་ནང་ལོགས་ལ་སྤྱིར་བཏང་ངོ་དེབ་སྒང་ལ་དེ་རོབ་ཙམ་བཀོད་ཡོད་རེད། ང་ཚོ་གོམ་བགྲོད་ཡར་ཡོང་བའི་སྐབས་ལ་རྐང་པ་མགྱོགས་ལུགས་ཀྱི་ཁ་ཤས་སྔོན་ལ་ཕྱིན་ཁ་ཤས་རྗེས་ལ་ལྷག་འགྲོ་དུས་ཁོ་སྟོང་པ་ཏག་ཏག་ལྷག་འགྲོ་གི་རེད། དེ་འདྲ་བྱས་ནས་ཉི་མ་བཞི་པ་ཉིན་གུང་ཁ་ལག་ཟ་ཚར་དུས་རེད། མ་ཟ་སྔོན་ལ་རེད། མ་ཟ་སྔོན་ལ་རེད་བ། ཉིན་གུང་ཁ་ལག་མ་ཟ་སྔོན་ལ་ཨེ་ཤ་ཡ་གི་གདོང་པ་ཡོད་ཆོག་གི་ད་གང་ལྟར་མི་ཕལ་ཆེར་ལོ་40་50ཡན་ཡོད་བྱེད་ཆོག་ཅིག་གི་དེའི་བར་ལ་ངའི་རྒྱབ་ལ་བློ་དགའ་ལགས་དང་ཀུན་དགའ་ལགས་ཡོད་རེད། ད་གོམ་བགྲོད་པ་གཞན་པ་ཚང་མ་ཡང་མདུན་ལ་ཕྱིན་ཚར་བ་རེད། ང་དཀྱིལ་མ་འདྲ་བོ་བྱོས། ཁ་ལག་ཟ་ས་གི་བཟོ་བྱས་ནས་ཁོ་དེ་འདྲའི་ཨེ་ཤ་ཡའི་གདོང་པ་བྱེད་ཆོག་གི་མི་ལོ་40་50བྱེད་ཆོག་ཅིག་དེ་པར་ཡི་ལོག་ཡོད་རེད། ཁོ་རང་གིས་ངའི་ལམ་ཁ་བཀག་སོང་། ལམ་ཁ་བཀག་ནས་ཁྱོད་རང་རྒྱ་མི་ཡིན་པས་ཟེར་ལབ་གི་འདུག་ཁོ་གིས། ཨ་ནི་ངས་རྒྱ་མི་མིན་ཟེར། ང་བོད་པ་ཡིན་ཟེར། དེ་བྱས་ནས་ང་ཚོ་རང་བཙན་རྩོད་ཡ་ལ་གོམ་བགྲོད་བྱེད་ཀྱི་ལབ་དུས་དེའི་བར་ལ་ཀུན་དགའ་ལགས་དང་བློ་དགའ་ལགས་ཕེབས་རེད། དེ་ནས་ང་ཚོ་ཕར་ཚུར་སྐད་ཆ་བཤད་དུས་ཙམ་པ་ཁོ་གིས་ཡང་བསྐྱར་དེ་ག་རང་ཁྱེད་ཚོ་རྒྱ་མི་ཡིན་པས་ཟེར་ང་ཚོ་ལ་སྐད་ཆ་དྲིས་སོང་། དྲིས་དུས་ཙམ་པ་ལ་ཨེ་ཤི་ད་མི་རིགས་དཀར་པོ་ཅིག་གང་ལྟར་མོ་ཊ་དེ་པར་ཀིང་བྱེད་ས་ཞིག་འདུག་ཁོ་དེ་ལ་ལམ་སང་མོ་ཊ་ཁ་བསྐོར་བྱས་ནས་ད་རྒྱ་མི་ཅིག་གིས་ང་ཚོ་ལ་མཐོང་ཆུང་བྱེད་ཀྱི་འདུག་དྲན་པ་ཁོས་ཧ་གོ་རེད། ཧ་གོ་དུས་ཙམ་པ་མི་རིགས་དཀར་པོ་དེ་གིས་ལམ་སང་མོ་ཊ་བཀག་བྱས་ནས་ཁོ་མགྱོགས་པོ་མགྱོགས་པོ་མོ་ཊ་ནང་མར་ཐོན་བྱས་ནས། Free Tibet ལབ་སོང་ཁོ་གིས། Free Tibet ང་བོད་པ་གི་རྒྱབ་ལ་ཡོད་ལབ་ཀྱི་ནི་རྒྱ་མི་དེ་སྐད་ཆ་བཤད་རྒྱུ་དེ་ཁོ་རང་གི་བརྙན་ལེན་ཡོད་རེད། བརྙན་ལེན་དུས་ཙམ་པ་ལ་ད་ང་ཚོ་ཕར་ཚུར་བཤད་རེས་གང་ལ་གང་འཚམ་བྱས་པ་རེད། བཤད་རེས་བྱེད་དུས་ཙམ་པ་ལ་མཐའ་མ་ཁོ་གི་སྐད་ཆ་ཡང་འགྱུར་བ་གཏོང་གྱི་ནི་ཁོས་ག་རེ་ལབ་ཟེར་ན། ང་ཨིན་ཌོ་ནེ་ཤི་ཡ་ཡིན། ང་ནང་པ་ཡིན། ཨ་ནི་ཨིན་ཌོ་ནེ་ཤི་ཡའི་ལུང་པ་ལ་ནང་པ་མང་པོ་ཡོད་རེད་དེ། བོད་པའི་སྐོར་ཧ་གོ་མ་རེད། དེ་གྱི་ནི་ང་དྲིལ་བསྒྲགས་བྱས་ཀྱི་ཕྱི་ཐོག་པར་རྒྱག་གི་ཡོད་ལབ། ད་ཁོས་དེ་འདྲ་ཅིག་ལབ་ཀྱི་ནི་གོ། ད་ང་ཚོ་ད་སྐད་ཆ་དེ་འདྲ་ཅིག་གི་མཚམས་ནས་ང་ཚོ་མུ་མཐུད་ཡོང་བ་རེད་ད། མུ་མཐུད་ཡོང་ནས་ཕལ་ཆེར་སྐར་མ་40ཙམ་རྗེས་ལ་ཁོས་ཡང་བསྐྱར་ངའི་ལམ་ཁ་བཀག་སོང་། ད་ཐེངས་མ་དང་པོ་བཀག་ཚར་དུས་གཉིས་པ་མ་བཀག་སྔོན་ལ་དབང་འདུས་ལ་དོགས་པ་ཟ་བཞག་དབང་འདུས་ལ་དེའི་རྗེས་ལ་ཡོང་བཞག་དགོང་དག་ང་ཚོ་དགོང་དག་སླེབས་དུས་མི་ཤེས། ང་ཚོས་ཧ་གོ་གི་ཡོད་མ་རེད། ཡོང་དུས་ཙམ་པ་ལ་ད་སྐར་མ་40ཕལ་ཆེར་30དེའི་བར་ལ་ཁོས་ཡང་བསྐྱར་ང་ས་ཆ་ཅིག་ནས་ལམ་ཁ་བཀག་ནས་ཁོས་ང་ག་རེ་ལབ་སོང་ལབ་ན། ངེད་གཉིས་ཀོ་ཧྥི་ཞིག་འཐུང་ག་འགྲོ་གི་ཡིན་པས། ཁྱོད་ཌོ་ནཊ་ཟ་ཡ་དགའ་བོ་ཡོད་པས་ལབ་འདུག་ངས་ལབ་ཡིན། ང་ཌོ་ནཊ་ཟ་ཡ་དགའ་བོ་ཡོད། ཡིན་ན་ང་དེ་རིང་ཀོ་ཧྥི་འཐུང་ཡ་དུས་ཚོད་མེད། ངའི་རོགས་པ་ཚང་མ་མདུན་ལ་འགྲོ་ཚར་སོང་། ང་དུས་ཚོད་མེད་ལབ་ཡིན། དེ་ལབ་དུས་ཙམ་པ་ལ་ང་ཡ་ཞེ་དྲག་བྱེད་མི་ད་ང་དོགས་པ་ཟ་བ་རེད། དོགས་པ་ཟ་ང་མུ་མཐུད་ཡོང་དུས་ཙམ་པ་ལ་དེ་ཚང་མ་དབང་འདུས་ལ་ལྐོག་ནས་པར་བླངས་ཡོད་རེད། དེ་དུས་ཀྱི་གནས་ཚུལ་ག་རེ་བྱུང་བ་ཚང་མ། ང་མུ་མཐུད་ནས་ཡོང་དུས་ཁོས་ཡང་བསྐྱར་རྒྱབ་ལོགས་ནས་སྐད་རྒྱབ་ནས་ཁྱེད་ཚོ་ཤ་ཟ་གི་ཡོད་པས་ལབ་གི་འདུག་ཁོ་གིས། དེ་གཅིག་བྱེད་དུས་དུ་གྲོང་འདྲ་བོ་ཆོ་ཡོད་མ་རེད་རེད་བ། གཅིག་བྱེད་དུས་དེ་རིང་འཐབ་རྩོད་དེ་གི་ནུས་པ་ཅིག་ལ་བརྩི་གི་ཡོད་ང་ཚོའི་ངོས་ནས། རེད་བ། ཡོང་དུས་ཙམ་པ་ལ་ཁོ་ཤ་ཟ་གི་ཡོད་ལབ། ངས་ང་ཚོ་ཤ་ཟ་གི་ཡོད་ལབ་ཡིན། ལབ་པ་དང་ཁོ་གིས་དེ་རིང་ཁ་ལག་དེ་ཁོས་སྦྱིན་བདག་བྱེད་ཀྱི་ཡིན་ཟེར་ཁྱེད་ཚོ་ལ་ལབ་སོང་། ངས་ལབ་ཡིན། ཁ་ལག་སྦྱིན་བདག་དགོས་ཡ་མེད། ཐུགས་རྗེ་ཆེ། ང་ཚོ་ཁ་ལག་ང་ཚོ་གྲོགས་པོ་བོད་པ་གིས་སྐྱེལ་ཡོང་གི་ཡོད། ང་ཚོ་ཁ་ལག་དགོས་ཀྱི་མེད་ལབ་ཡིན། དེ་ནི་གནས་ཚུལ་གཅིག་དེ་རེད། དེ་ཚོ་འདྲ་བོ་ཡིན་ན་ཁོང་ཚོ་གི་དགོང་དག་ཆེད་མངགས་ང་ཚོའི་འཐབ་རྩོད་ལ་སེམས་ཤུགས་བཅག་ཡ་ཆེད་དུ་རྒྱ་མི་མིན་པ་ཧ་གོ་བཞིན་དུ་ཁྱོད་རང་རྒྱ་མི་ཡིན་པས་ལབ་དགོས་རེད་ད། ད་ཐུབ་ཚོད་བཏང་དགོས་རེད་ད་ང་ཚོ་ལ། སེམས་ཤུགས་བཅག་ཡ་ཆེད་དུ། ད་མདང་དགོང་ང་ཚོ་མཉམ་འབྲེལ་རྒྱ་མི་གཞུང་ཚབ་མདུན་ལ་འབྱོར་བ་རེད། ང་ཚོ་ཉིན་གུང་རྒྱབ་ལ། འཆར་གཞི་ནང་བཞིན་རྒྱ་མི་གཞུང་ཚབ་མདུན་ལ་མདང་དགོང་དགོང་དག་འབྱོར་གྱི་ཡོད་པ་ང་ཚོ་ངོ་དེབ་སྒང་ལ་གསལ་བསྒྲགས་བྱས་ཡོད་རེད། ཚང་མ་བྱས་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་ཡོང་བའི་སྐབས་ལ་སྤྱིར་བཏང་ནམ་རྒྱུན་གཞུང་བི་ཟ་ཤོ་ས་དེ་ཚོ་ཚང་མ་དུ་སྒོ་བརྒྱབ་ཚར་བཞག་ཡིན་ན་ལས་ཁོང་ཚོ་གི་མདུན་ལ་དམག་མི་གི་ནམ་རྒྱུན་མ་བཞག་ཡག་གི་ཉེན་རྟོག་པ་གི་མོ་ཊ་བཞག་མདུན་ལ་ཁོ་རང་ལ་ཉེན་རྟོག་པ་ཁ་ཤས་ཤིག་བཀྲམ་བཞག་རྒྱབ་ལོགས་སྒོ་བརྒྱབ་ས་ཁོ་རང་ལ་ཁོང་ཚོའི་ཉེན་རྟོག་པ་གི་ཀྲུང་དབྱང་བཞག་ཡོད་རེད། ང་ཚོ་སྐད་འབོད་བྱས་པ་དང་ཁོ་རང་ཚོ་ལས་བྱེད་གཉིས་ཡོད་ཅིག་ང་ཚོ་རེ་རེ་བཞིན་དུ་པར་བརྒྱབ་ཡོད་རེད། དེ་ཚོ་ཚང་མ་གང་ལྟར་དགྲ་བོ་རྒྱ་ནག་གི་ཡིན་པ་ཡིན་ན་ལས་ལས་འགུལ་འདི་ལ་ཁོ་རང་དོ་སྣང་ཅིག་སྤྲད་པ་ཁོ་རང་གི་ང་ཚོ་བློ་ཁ་ཚིམ་ཡོད་ཞུ་གི་ཡོད། བློ་ཁ་ཚིམ་དགོས་ཀྱི་རྒྱུ་མཚན་ག་རེ་བྱས་ནས་ལབ་ན། དགྲ་བོ་རྒྱ་ནག་གི་བར་ལམ་ལོ་ཁ་ཤས་ལ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ། དབུ་མ་དང་རང་བཙན་བར་ལ་དཀྲུག་ཡ། ཆོལ་ཁ་བར་ལ་དཀྲུག་ཡ། གནད་ཡོད་མི་སྣ་བར་ལ་དཀྲུག་ཡ་བྱེད་ཀྱི་ནས་བོད་པའི་འཐབ་རྩོད་དང་བོད་པའི་རྡོག་རྩ་གཅིག་སྒྲིལ་གཏོར་བཤིག་གཏོང་བ་གི་ལས་འགུལ་མང་པོ་སྤེལ་ཡོད་རེད། ང་ཚོ་ལྐུགས་པ་མ་རེད། ཧ་གོ་གི་ཡོད་རེད། དེའི་བརྒྱུད་རིམ་ནང་ལོགས་ལ་དེ་རིང་ང་ཚོ་ཡང་བསྐྱར་ཡར་ལངས་བྱས་ནས་བོད་རང་བཙན་གྱི་གོམ་བགྲོད་བྱེད་དགོས་དེ་རྒྱུ་མཚན་དེ་ག་རང་ཡིན། དགྲ་བོ་རྒྱ་ནག་གི་གཡོ་སྒྱུ་ག་ཚད་འཐེན་ནས་རང་བཙན་རྩ་མེད་བཟོ་ཡག་གི་ཐབས་ཤེས་འཐེན་པ་ཡིན་ན་ང་ཚོ་རྩ་བ་ཉིད་ནས་དཀྲུག་ཤིང་གི་འོག་ལ་འགྲོ་གི་མ་རེད། ང་ཚོ་ང་ཚོའི་གདམ་ག་ནོར་གི་མ་རེད། ལབ་བྱས་ནས་ང་ཚོ་གི་དགྲ་བོ་རྒྱ་ནག་ལ་རྣམ་འགྱུར་ཅིག་བསྟན་ཡག་ཆེད་དུ་ང་ཚོ་གོམ་བགྲོད་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ལས་འགུལ་དེ་གི་གྲུབ་འབྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་བྱས་ཡིན། གཉིས་པ་དེ་ལ་ད་འགན་ནི་ཅིག་གི་འཚེ་མེད་ཞི་བའི་ལས་འགུལ་སྤེལ་བའི་སྐབས་ལ་སོ་སོའི་སྤྱི་ཚོགས་ཀྱི་ནང་ལོགས་ལ་སེམས་ཤུགས་སྤར་ཐུབ་ཡ་དེ་ད་ལས་འགུལ་གྱི་གྲུབ་འབྲས་ཅིག་དང་དམིགས་ཡུལ་ཅིག་བརྩི་གི་ཡོད་རེད་བ། ད་ང་ཚོ་མི་ད་དཀྱུས་མ་རྐྱང་རྐྱང་ཅིག་རེད། ཚོགས་པ་སྒྲིག་འཛུགས་གང་ཡང་མ་རེད། སོ་སོའི་འགན་ཅིག་ཡོད་ནས་ལས་འགུལ་ཆུང་ཆུང་ཅིག་སྤེལ་བའི་སྐབས་ལ་དངོས་གནས་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་གང་ལ་གང་འཚམ་གྱི་འགུལ་སྐྱོད་གཏོང་ཡོད་རེད་དྲན་འདུག་གཏོང་སོང་བསམ་གྱི་ཡོད་རེད། སྤྱི་ཚོགས་དྲ་ལམ་ཁག་ལ་བལྟས་ན་མཐོང་ཡོད་རེད། ལྷག་པར་དུ་དགོན་པ་གྲྭ་ཚང་ཁག་དེ་དངོས་གནས་ང་ཚོ་སྒེར་ལ་འབྲེལ་བ་བྱེད་ཀྱི་ནས་ཐ་ན་སྨོན་ལམ་ཞུ་ཡ་ཡིན་ཆོག་ང་ཚོ་གི་ཆེད་དུ་བྱེད་ཀྱི་ཡོད་རེད། ངོ་དེབ་ཀྱི་བརྒྱུད་ལམ་ཁག་ལ་འདྲ་བོ་ཆ་མཚོན་ན་ང་ཚོ་ལ་གཅིག་གི་འབྲེལ་བ་མེད་ཆོག་གི་མི་དེ་འདྲ་གི་གང་ལྟར་རེ་བ་དང་སྨོན་ལམ་མང་པོ་ཅིག་དེ་རིང་གི་ལས་འགུལ་འདི་ལ་མཉམ་དུ་སླེབས་ཡོད་རེད། དེ་ཚང་མ་ང་ཚོ་མི་སྒེར་གྱི་རེ་བ་དང་སྨོན་ལམ་མ་རེད། བོད་མི་ས་ཡ་དྲུག་གི་རེ་བ་སྨོན་ལམ་འདུན་པ་བོད་རང་བཙན་ལ་དེ་རག་ཡག་གི་ཆེད་དུ་དོ་སྣང་ཅིག་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་དེ་འདྲ་གི་ད་གྲུབ་འབྲས་ག་རེ་བྱུང་བ་དེ་བོད་པ་ལས་འགུལ་འདིའི་ཆ་ཤས་ནང་ལ་ཕི་ལ་ཌེལ་ཕི་ཡ་ནས་འགོ་བཙུགས་ནས། དངོས་གནས་རྡོག་རྩ་གཅིག་སྒྲིལ་གྱི་རྣམ་འགྱུར་ཅིག་བསྟན་པའི་གྲུབ་འབྲས་རེད་དྲན་འདུག་དེ་ནི་ཁ་སང་ཐུགས་རྗེ་ཆེ་ཞུ་དགོས་གཅིག་དྲན་པ་བརྗེད་བཞག་ཁ་སང་ལས་འགུལ་དང་པོ་འགོ་བཙུགས་པའི་ཉིན་མོ་དེ་ལ་ནིའུ་ཡོག་ནས་ཁོང་ཚོ་མི་མང་ཁག་ཅིག་ཆེད་མངགས་ཕི་ལ་ཌེལ་ཕི་ཡ་ལ་མར་ཕེབས་བྱས་ནས་ང་ཚོ་གོམ་བགྲོད་དང་མཉམ་དུ་ཉི་མ་ཕྱེད་ཀ་ཙམ་གོམ་བགྲོད་རྒྱག་དེ་འདྲའི་གནས་ཚུལ་བྱུང་ཡོད་རེད། དེ་ཚོ་ཚང་མ་ལ་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་དུས་སྐད་ཆ་དེ་ཕལ་ཆེར་ཏོག་ཙམ་རིང་པོ་འདྲ་བོ་ཆགས་ཡིན་ས་རེད། དགོངས་དག་ད་སྐད་ཆ་གཅིག་མ་ཞུ་ཀ་མེད་འདྲ་བོ་ཅིག་རེད་ཤག་ད་དེ་རིང་འདིར་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་འཛོམས་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འདྲ་བོ་ཆ་བཞག་པ་ན་ཕྱི་ལོ་1900 ད་འཛམ་གླིང་དམག་ཆེན་གཉིས་པ་གི་རྗེས་ལ་1945གི་སྤྱི་ཟླ་10པའི་ད་ཚེས་པ་20དེའི་གཡས་གཡོན་ལ་ད་གསར་འཛུགས་བྱས་པ་རེད། རེད་བ། གསར་འཛུགས་བྱེད་པའི་སྐབས་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་ཡུལ་དེ་ག་རེ་ལབ་ན་དམག་འཁྲུག་མེད་པ་དང་། ཞི་བདེ་གི་དུས་རབས་ཀྱི་ཡོང་ཡག་གི་དམིགས་ཡུལ་རེད། ཡིན་ན་ལས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་ཡུལ་དེ་གསལ་བསྒྲགས་བྱས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བཙུགས་ཚར་བའི་རྗེས་ལ་ང་ཚོའི་ལུང་པ་བོད་ལབ་ཡ་དེ་ལ་དགྲ་བོ་རྒྱ་ནག་གི་དམག་དཔུང་གིས་བཙན་འཛུལ་བྱས་པ་རེད་ད། ད་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་ཡུལ་དེ་མཐུན་གྱི་ཡོད་རེད་ཡོད་མ་རེད། ང་ཚོའི་ལུང་པ་དེ་ད་ལྟ་དམག་འཁྲུག་གི་མིང་མེད་པ་ཡིན་ན་ལས། དམག་འཁྲུག་གི་གང་ལྟར་ཁོར་ཡུག་ཅིག་ནང་བཞིན་དམ་དྲག་དང་འཛིན་བཟུང་བཀའ་རྒྱ་དམར་གསོད་གར་སོང་ཆ་མེད་བྱེད་ཡག་གི་གནས་སྟངས་ཅིག་ནང་ལོགས་ལ་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བཙུགས་ཡག་གི་དམིགས་ཡུལ་དེ་ལག་ལེན་བསྟར་ཡག་གི་སྤོབས་པ་ཡོད་ན། ད་བོད་ནང་ལོགས་ལ་དངོས་གནས་ཀྱི་དཀའ་སྡུག་དང་གནས་སྟངས་དམ་དྲག་ཡོད་པ་དེ་ལ་བདག་པོ་རྒྱག་རོགས་གྱིས་ཟེར་ང་ཚོ་གི་ཡིག་ཆ་ནང་ལོགས་ལ་བྲིས་ཡོད། དེ་དེ་རིང་འདི་ནས་སླར་ཡང་གོམ་བགྲོད་པ་ཅིག་གི་ངོས་ནས་འབོད་སྐུལ་དེ་ཞུ་ཡག་གི་འདོད་པ་བྱུང་སོང་། ད་དེ་ནས་ད་གིན་མང་པོ་ཅིག་གསུངས་སོང་། ང་ཚོ་ལ་འགན་ཡོད་རེད་གསུངས་པ་རེད། དེ་བྱེད་དུས་ད་ང་ཚོ་ལ་འགན་ཡོད་རེད་ལབ་དེ་མང་པོ་ལབ་དགོས་རེད། ལྷག་པར་དུ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་ཁ་ནས་མ་ཎི་བགྲང་ལག་པ་ལ་ཕྲེང་བ་ཟིན་བསྡད་པའི་སྐབས་ལ་བྱམས་སྙིང་རྗེ་དང་ལས་རྒྱུ་འབྲས་མང་པོ་བཤད་དགོས་རེད་བ། ང་ཚོ། ང་ཚོས་བཤད་དུས་ང་ཚོ་ཡ་རབས་བཟང་སྤྱོད་ཞེ་པོ་གི་མི་རིགས་ཅིག་ཡིན་ཟེར་ལབ་དགོས་རེད་བ། ད་ང་ཚོ་དངོས་གནས་ཀྱི་ཡ་རབས་བཟང་སྤྱོད་ཡོད་ན་ཁ་ནས་བཤད་པ་ནང་བཞིན་ཅིག་ཡོད་ན་རེད་ད། བྱམས་སྙིང་རྗེ་ལབ་ཡ་ཡོད་ན། ད་ང་ཚོའི་རྒྱལ་ཁབ་དང་ང་ཚོའི་མི་རིགས་ཀྱི་ཆེད་དུ་ཤི་འགྲོ་མཁན་དེ་ཚོ་ལ་སྙིང་རྗེ་བྱེད་དགོས་རེད་དྲན་གྱི་འདུག་ཤི་འགྲོ་མཁན་དེ་ཚོ་ལ་སྙིང་རྗེ་བྱེད་བྱས་ནས་དེ་ཚོ་གི་ཁ་ཆེམས་དང་འབོད་སྒྲ་དེ་དངོས་གནས་ང་ཚོ་གི་ད་བདག་པོ་རྒྱག་ཡག་གི་དུས་ཚོད་ཏན་ཏན་སླེབས་ཡོད་རེད་དྲན་གྱི་འདུག་ཤི་འགྲོ་མཁན་དེ་ཚོ་སོ་སོའི་ལྟོ་གྲོད་ཁོག་མ་བཅངས་ནས་ཤི་རྒྱུ་མ་རེད། སོ་སོའི་སྤུན་ཀྱག་གི་ཆེད་དུ་ཤི་རྒྱུ་མ་རེད། བོད་པ་ནང་ཁུལ་མ་མཐུན་ནས་ཤི་རྒྱུ་མ་རེད་བ། ང་ཚོའི་ལུང་པ་དགྲ་བོས་ཟས་རང་བཙན་འཕྲོག་པའི་རྒྱུ་མཚན་གྱིས་རང་བཙན་སླར་གསོ་བྱེད་ཡག་གི་ཆེད་དུ་ཤི་རྒྱུ་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོའི་ལས་རྒྱུ་འབྲས་ཁུར་གྱི་འགན་ཁུར་ས། ཡ་རབས་བཟང་སྤྱོད་ཀྱི་འགན་ཁུར་ས་དང་པོ་དེ་ཤི་འགྲོ་མཁན་གྱི་བོད་པ་དེ་ཚོ་ལ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ནི་ཡར་ལ་ལངས་ཡག་གི་དུས་ཚོད་རེད་ཞུ་ཡ་ཡིན། ངས་ཁ་སང་ཕི་ལ་ཌེལ་ཕི་ཡ་ནས་ཞུས་པ་ཡིན། ང་ཚོ་ལ་དགྲ་བོ་གཅིག་རང་གཅིག་ཡོད་རེད་ཟེར་ཏེ། དབུ་མ་ཡིན་པ་ཡིན་ན་འདྲ། རང་བཙན་ཡིན་པ་ཡིན་ན་འདྲ། ཁྱོད་ཨ་མདོ་ཡིན་ན་འདྲ། ཁམས་པ་ཡིན་ན་འདྲ། དབུས་གཙང་ཡིན་ན་འདྲ། ང་ཚོ་ཚང་མ་ལ་དགྲ་བོ་གཅིག་མ་གཏོགས་ཡོད་མ་རེད་ད། དགྲ་བོ་གཅིག་དེ་དགྲ་བོ་རྒྱ་ནག་ལབ་ཡ་དེ་རེད་ད། མཚམས་མཚམས་ང་ཚོའི་དགྲ་བོ་སུ་ཡིན་པ་དེ་བརྗེད་འགྲོ་གི་ཡོད་པ་འདྲ་བོ་འདུག་ང་ཚོ་ལ་དགྲ་བོ་གཅིག་ཡོད་པ་དེ་ཧ་ལམ་བརྗེད་འགྲོ་གི་ཡོད་པ་འདྲ་བོ། བོད་པ་ནང་ཁུལ་ལ་ཁྱོའི་ཤོག་ཁག་དང་ངའི་ཤོག་ཁག་ལབ་བྱས་ནས་ད་ལྟ་འདི་ཡོད་རེད་བ། གནས་སྟངས་སྐྱོ་བོ་ག་ཟེར་འདི་ཡོད་རེད། དངོས་གནས་ང་ཚོ་ངོ་ཚ་དགོས་རེད་ད། གཞིས་ལུས་རྒྱ་ཆེའི་མི་མང་ལབ་ཡ་ཡིན་ན། གཞིས་ལུས་རྒྱ་ཆེའི་མི་མང་ལ་དངོས་གནས་ཀྱི་གུས་བརྩི་དང་ཡིད་ཆེས་ཅིག་ཡོད་ན། ད་ང་ཚོ་ནང་ཁུལ་ལ་དངོས་གནས་རྡོག་རྩ་གཅིག་སྒྲིལ་གཏོར་བཤིག་གཏོང་བྱེད་བསྡད་ཡ་དེ་ལས་རྒྱུ་འབྲས་ལ་འགྲོ་ས་རེད་པས། དེ་ཚང་མ་གི་བསམ་བློ་གཏོང་དགོས་ཡ་རེད། ངས་ག་རེ་ཞུ་ཡ་ཡིན་ལབ་ན། བོད་པ་ཁ་ཤས་ཀྱིས་སོ་སོས་སོ་སོ་དྲན་པ་བརྗེད་འགྲོ་གི་འདུག་བ། ཁྱེད་རང་ཚོ་དྲན་པ་བརྗེད་འགྲོ་མཁན་དེ་ཚོ་དྲན་པ་གསོ་ཡག་གི་ཆེད་དུ་སོ་སོ་སུ་ཡིན་པ་དྲན་པ་བརྗེད་འགྲོ་གི་འདུག་ན། ལས་ཀ་གྲོལ་ཚར་བའི་རྗེས་ལ་ནིའུ་ཡོག་བསྡད་མཁན་དེ་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཤོག་ནས་སྐར་མ་15་20་འདི་ལ་དུས་ཚོད་གཏོང་། ཁྱེད་རང་ཚོ། འདིའི་མདུན་ལ་ག་རེ་འདུག་འདིའི་མདུན་ལ་རྒྱལ་ཁབ་163་གི་རྒྱལ་དར་བསླངས་ཡོད་རེད། འདི་ནི་ཡ་དེ་རིང་གུང་སེང་རེ་བསླངས་མི་འདུག་བ། དར་ཤིང་སྟོང་པ་རེད་འདུག་བ། གཟའ་ཟླ་བ་ནས་གཟའ་པ་སངས་བར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་ཕྱི་ལོགས་ལ་རྒྱལ་ཁབ་163་གི་རྒྱལ་དར་བསླངས་ཡོད་རེད་ད། དེའི་ནང་ལོགས་ལ་བོད་པའི་རྒྱལ་དར་འདུག་གས། གཅིག་ལྟ་ད། བོད་པའི་རྒྱལ་དར་འདུག་གས། ག་རེ་བྱས་ནས་ཡོད་མ་རེད་བོད་པའི་རྒྱལ་དར། འོ་ན་ང་ཚོ་ལ་རྒྱལ་ཁབ་ཡོད་མ་རེད། ང་ཚོ་ལ་ཐོབ་ཐང་ཡོད་མ་རེད། ག་རེ་བྱས་ནས་ཆགས་པ་རེད། བསམ་བློ་གཏོང་དགོས་རེད། དེ་བསམ་བློ་གཏོང་བ་ནི་སོ་སོ་གཅིག་བྱས་ན་ངོ་ཚ་ཡ་ཅིག་ཡོད་ཀྱི་རེད། ག་རེ་བྱས་ནས་ང་ཚོ་ལ་རྒྱལ་དར་ལངས་ཡ་ཡོད་མ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འདི་རྒྱལ་ཁབ་163་གི་སྐུ་ཚབ་རེད། ད་ལྟའི་ཆ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་རྒྱལ་ཁབ་163་སྐུ་ཚབ་ཡོད་རེད། དེའི་ནང་ལོགས་ལ་ང་ཚོའི་སྐུ་ཚབ་ལ་རྐུབ་བཀྱག་འདུག་གས། ང་ཚོའི་རྐུབ་བཀྱག་ལ། ང་ཚོའི་སྐུ་ཚབ་ལ་ལས་ཁུངས་ཡོད་རེད་པས་དེའི་ནང་ལོགས་ལ། ང་ཚོ་གི་འབོད་སྒྲ་མཚོན་ཡག་གི་རྐུབ་བཀྱག་ཅིག་ཡོད་རེད་པས་དེའི་ནང་ལོགས་ལ། བསམ་བློ་གཏོང་ཡ་རེད། ང་ཚོ་ཞེ་པོ་ཅིག་འཇོན་པོ་རྒོད་པོ་ཡིན་ལབ་དགོས་ར། འཛམ་བུ་གླིང་ནང་ནས་ང་ཚོ་མ་འདྲ་བ་ཞེ་པོ་ཅིག་ཡིན་ལབ་དགོས་ར། ག་ཚད་མི་དགོས་ག་ཚད་མ་འདྲ་བ་བཤད་པ་ཡིན་ན་ལས། ང་ཚོའི་གནས་སྟངས་དེ་ཧང་སང་ཐབས་སྐྱོ་བོ་ཅིག་ནང་ལོགས་ཡོད་རེད། དེ་དྲན་དགོས་ཀྱི་རེད། དེ་དྲན་པ་ཡིན་ན་སོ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 ་ངོ་ཤེས་ཀྱི་རེད་ད། ནང་ལོགས་ལ་རྩིས་རྒྱབ་བྱས་ནས་བསྡད་ཡག་གི་དུས་ཚོད་འདུག་གས་ང་ཚོ་ལ། གནས་སྟངས་ག་འདྲ་ཆགས་འདུག་ད་ལྟའི་ཐུབ་བསྟན་ལ་ཁག་ཡོད་མ་རེད། དངོས་གནས་ཐུབ་བསྟན་ལ་ཤོམ་སོང་བ་ཐེངས་མ་གཉིས་ཤོམ་དགོས་རྒྱུ་མཚན་ཡོད་རེད། ང་ཚོའི་འཐབ་རྩོད་ཀྱི་ནང་ལོགས་ལ་ཆ་ཤས་ལེན་མཁན་ཡིན་ན་ལས། དེ་རིང་གི་གནས་སྟངས་འདི་ངས་ཐུབ་བསྟན་ལགས་ལ་ཞུ་ཡ་ལ། གནས་སྟངས་སྐྱོ་ཅིག་གི་ནང་ལོགས་དྲག་ཅིག་རེད་ད། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་འདིའི་མདུན་ལ་ནམ་རྒྱུན་སྐད་འབོད་བྱེད་པའི་སྐབས་ལ་མི་10་15་དེ་འདྲ་རེད། ནིའུ་ཡོག་ལ་མི་200,000ཟིན་མ་ཟིན་ཡོད་ལབ་དགོས་རེད་བ། ད་དེ་རིང་དུ་འོ་ཟེར་རེད། མི་གང་ལ་གང་འཚམ་ཅིག་སླེབས་འདུག་བ། མི་ལ་གང་ལ་གང་འཚམ་ཅིག་སླེབས་ཐུབ་པ་དེ་ཡག་པོ་ཞེ་པོ་རེད་དྲན་གྱི་འདུག་ངས། ནམ་རྒྱུན་གྱི་གནས་སྟངས་དེ་འདྲ་ཅིག་རེད། ཐུབ་བསྟན་ལ་འདྲ་བོ་ཡིན་ན་ཁག་ཡོད་མ་རེད། མི་འབོར་མང་པོ་དེ་འདྲ་ཅིག་གི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་གྱི་གྲངས་འབོར་ལ་བལྟས་པ་ནས་ཐུགས་ཕམ་ཏན་ཏན་ཡོང་གི་རེད། ཡིན་ན་ལ་རྣམ་པ་ཚོ་འདིར་ཕེབས་བསྡད་མཁན་ཚོ་ལ་དངོས་གནས་ད་གིན་གོང་དུ་ངའི་འཐབ་གྲོགས་ཚོ་གིས་གསུངས་སོང་། སེམས་དབུས་ནས་རྣམ་པ་ཚོ་ཚང་མ་ལ་དངོས་གནས་བཀའ་དྲིན་ཆེ་ཞུ་གི་ཡོད། སོ་སོའི་རྡོག་རྩ་གཅིག་སྒྲིལ་གྱི་རྣམ་འགྱུར་ཅིག་བསྟན་པ་རེད། ང་ཚོའི་འཐབ་རྩོད་ཤི་མེད་པ་གི་རྣམ་འགྱུར་ཅིག་བསྟན་པ་རེད། དེའི་རྣམ་འགྱུར་དེ་དགྲ་བོ་རྒྱ་ནག་ལ་བསྟན་ཐུབ་པ་རེད། ང་ཚོ་གི་དེ་རྩ་ཆེན་པོ་ཞེ་པོ་རེད། ཁ་ཤས་ཀྱིས་གསུང་གི་འདུག་བ། ད་ང་ཚོ་ལས་འགུལ་སྤེལ་རྒྱུ་ཡོད་མ་རེད། བཙན་བྱོལ་ནང་ལོགས་ལས་འགུལ་སྤེལ་བ་ཡིན་ན་བོད་ནང་ལོགས་གནས་སྟངས་སྡུག་རུ་འགྲོ་གི་འདུག་སྐྱོ་རུ་འགྲོ་གི་འདུག་ད་བཙན་བྱོལ་སྤྱི་ཚོགས་ནང་སྐད་ཆ་དེ་འདྲ་བྱེད་ཀྱི་ད་2013ནས་ལས་འགུལ་དངོས་གནས་ཀྱི་ཧང་སང་ད་ཉམས་ཆག་ཕྱིན་ཡོད་རེད། ད་ང་ཚོ་དེ་དངོས་གནས་རྩིས་ཡག་པོ་རྒྱག་དགོས་རེད་ད། 2013ནས་2019བར་གྱི་ལོ་དྲུག་གི་དུས་ཡུན་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྔར་དང་བལྟས་པ་ཡིན་ན་ལས་འགུལ་ཧ་ལམ་མེད་པ་འདྲ་བོ་ཆགས་པ་རེད། འོ་ན་ལས་འགུལ་མ་སྤེལ་བའི་རྒྱུ་མཚན་གྱིས་བོད་ནང་ལོགས་ལ་དྲག་རུ་འགྲོ་ཡོད་རེད་པས། རྩ་བ་ཉིད་ནས་འགྲོ་ཡོད་མ་རེད། བོད་ནང་ལོགས་ལ་རྒྱལ་བ་ཡིད་བཞིན་ནོར་བུ་ལ་མཚན་སྨད་དང་སྐུར་འདེབས་ཞུ་ཡ་སྔར་ལས་ད་ཚད་མཐོ་རུ་བཏང་ཡོད་རེད། ས་ཆ་ཁ་ཤས་ལ་སྔོན་མ་འདྲ་བོ་ཡིན་ན་རྒྱལ་བ་རིན་པོ་ཆེའི་སྐུ་པར་བཤམས་བཅུག་གི་ཡོད་རེད། ད་དེང་སང་རྩ་བ་ཉིད་ནས་བཤམས་བཅུག་གི་ཡོད་མ་རེད། ས་ཆ་དེ་ཚོ་ལ། དེང་སང་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཤམས་མ་བཅུག་པའི་ཐོག་ལ་བོད་པའི་མཆོད་བཤམས་ཀྱི་ནང་ལོགས་ལ་སྐུ་འདྲ་དང་མཉམ་དུ་རྒྱ་ནག་གི་སྲིད་འཛིན་རིམ་པ་གི་སྐུ་བཤམས་དགོས་སྐོར་ལ་ནི་སྐད་ཆ་བཏང་གི་ཡོད་རེད། དགོན་པ་གྲྭ་ཚང་གི་ནང་ལོགས་ལ་གྲྭ་པ་ལ་ལོ་ཚིགས་བཟོ་དགོས་རེད། གྲྭ་པ་ལ་གྲངས་ཚིགས་བཟོ་དགོས་རེད། དེ་ཚོ་ཚང་མ་ད་བོད་ནང་གི་གནས་སྟངས་ག་ཚོད་ཡོད་པ་གི་དཔང་རྟགས་རེད་ད། 2013ནས་ད་ལྟ་བར་གྱི་གནས་སྟངས་དཔེར་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་2015ལ་བཀྲོངས་པ་རེད། བཀྲོངས་ཀྱི་ཐད་དུ་སྐུ་ཕུང་ཡང་སྤྲད་ཡོད་མ་རེད་ད་ང་ཚོ་ལ། གནས་སྟངས་དེ་འདྲ་གི་གནས་སྟངས་སྐྱོ་བོ་ཅིག་གི་ནང་ལོགས་ལ་ང་ཚོས་ཕར་ལས་འགུལ་མ་སྤེལ་ནས་གུ་ཡངས་བྱས་པ་ཡིན་ན་ལས་རྒྱ་ནག་གིས་ང་ཚོ་ལ་གུ་ཡངས་རྩ་བ་ཉིད་ནས་བྱེད་ཀྱི་མ་རེད། དེ་མ་བྱེད་རྒྱུ་མཚན་ག་ལ། རྒྱ་ནག་གིས་བོད་རྩ་མེད་བཟོ་ཡག་གི་དམིགས་ཡུལ་དེ་རྒྱ་ནག་གི་འགྱུར་བ་མེད་རྒྱུ་གི་སྲིད་ཇུས་ཅིག་རེད། དེ་འདྲ་བའི་རྒྱུ་མཚན་གྱིས་ང་ཚོ་གིས་མུ་མཐུད་ནས་ལས་འགུལ་སྤེལ་དགོས་པ་དེ་ང་ཚོའི་འགན་རེད། འཐབ་རྩོད་ཀྱི་ནང་ལོགས་ལ་བློས་གཏོང་ལ་དགོས་ཀྱི་རེད། ད་དེ་ང་ནག་ཉེས་ཆགས་ཀྱི་འདུག་ང་ནག་ཉེས་འཁྱེར་ཡག་འདོད་པ་ཡོད། ད་དེ་འཁྱེར་ཡག་གི་སྤོབས་པ་ཡོད། འཐབ་རྩོད་ཀྱི་ནང་ལོགས་ལ་བློས་གཏོང་གཅིག་མ་བྱས་པ་བྱེད་ཀྱི་ནི་འཐབ་རྩོད་ལ་གྲུབ་འབྲས་སོང་བ་རྩ་བ་ཉིད་ནས་ཡོད་མ་རེད། འཛམ་བུ་གླིང་ལོ་རྒྱུས་ནང་བྱུང་ཡོད་མ་རེད། དེ་ང་ཚོ་ལ་ཡང་ཡོང་གི་མ་རེད། སྨོན་ལམ་བརྒྱབ་ནས། དཔེར་ན་བསམ་བློ་གཏོང་དུས། ང་ཚོས་ད་ལྟ་བཤད་ཀྱི་ཡོད་རེད་བ། ད་མི་ཤི་འགྲོ་གི་འདུག་མི་བཙོན་ཁང་ནང་འགྲོ་གི་འདུག་ལས་འགུལ་བྱེད་ཀྱི་ཡོད་མ་རེད་ལབ་པ་ཡིན་ན། དེ་ཤ་ཚ་དེ་རེད། སོ་སོའི་མི་རིགས་ལ། ཡིན་ན་ལས་དེ་འགྲིག་གི་རེད་པས། འགྲིག་གི་མ་རེད་བ། མི་ག་ཚོད་ཤི་ཚར་རེད་ད་ལྟ་བར་དུ། 51 59ནས་ད་ལྟ་བར་དུ་མི་ས་ཡ་གཉིས་ཤི་ཚར་རེད། འོ་ན་དེ་ཚོ་ག་རེ་བྱེད་དགོས་རེད། ད་སྡུག་གྱོང་རེད་བས་ཁོང་ཚོ། དེ་ནི་མ་རེད་བ། འཐབ་རྩོད་ཀྱི་འགྲོ་སྟངས་དེ། ཤི་འགྲོ་མཁན་དེ་ཤི་ཚར་བའི་རྗེས་ལ་རྒྱབ་ལ་ཤི་མཁན་ཅིག་དགོས་ཀྱི་ཡོད་རེད། དེ་འཐབ་རྩོད་རེད། དེ་འདྲ་གི་སྣེ་ཁྲིད་བྱེད་ཡག་གི་སྤོབས་པ་དགོས་ཀྱི་རེད། སྣེ་ཁྲིད་བྱེད་ཀྱི་ནི་ནག་ཉེས་ཕོག་གི་ནི་ནག་ཉེས་འཁུར་ཡག་གི་སྤོབས་པ་དགོས་ཀྱི་རེད་འགོ་ཁྲིད་ལ། དེ་འགོ་ཁྲིད་ཀྱི་ནུས་པ་རེད། ང་ཚོ་ལངས་བསྡད་ས་གི་ས་གཞི་ཨ་རི་སྟོབས་ཆེན་རྒྱལ་ཁབ་འདིའི་ནང་ལོགས་ལ་ཨ་རི་དང་པོ་རང་བཙན་རག་དུས་ནས་ཨ་རི་དེ་འདྲ་མཉམ་ཆགས་ཡོད་མ་རེད་ད། ཨ་རིའི་འདྲ་མཉམ་ཆགས་ལ་མི་མང་པོ་གི་ཚེ་སྲོག་བློས་གཏོང་བྱས་ཡོད་རེད། མར་ཊིན་ལུ་ཐར་ཀིང་གིས་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་བྱས་ཏེ་ཨ་རི་གི་ལྷོ་ཕྱོགས་ཨ་ལ་བྷ་མ་ནས་འགོ་བཙུགས་ནས་ཐོབ་ཐང་རྩོད་ལེན་བྱེད་པའི་སྐབས་ལ་མི་མང་པོ་གི་སྲོག་ཤོར་ཡོད་རེད། སྲོག་ཤོར་བའི་བརྒྱུད་རིམ་ནང་ལོགས་ལ་མར་ཊིན་ལུ་ཐར་ཀིང་སྐད་ཆ་བཤད་ཡོད་རེད། ག་རེ་བཤད་ཡོད་ལབ་ན། ཁྱེད་རང་ཚོ་བཙོན་ཁང་ནང་འགྲོ་དགོས་ཀྱི་མ་རེད་ལབ་ནས་ངས་ཁས་ལེན་བྱེད་ཐུབ་ཀྱི་མེད། ཁྱེད་རང་ཚོ་ཁང་པ་ལ་འབམ་གཞུ་གི་མ་རེད་ལབ་ནས་ངས་ཁས་ལེན་བྱེད་ཐུབ་ཀྱི་མེད། ཁྱེད་རང་ཚོ་སྲོག་ཤོར་གྱི་མ་རེད་ལབ་ནས་ངས་ཁས་ལེན་བྱེད་ཐུབ་ཀྱི་མེད། ཡིན་ན་ང་ཚོ་འཐབ་རྩོད་བྱེད་དགོས་ཀྱི་རེད། མི་རིགས་ཀྱི་ཆེད་དུ་ཐོབ་ཐང་རྩོད་དགོས་ཀྱི་རེད་ལབ་ཀྱི་ནི། ཁོ་རང་གི་ཤི་ས་ལ་མི་མང་པོ་གི་སྲོག་ཤོར་ཡོད་རེད། མར་ཊིན་ལུ་ཐར་ཀིང་གིས་འོ་ད་མི་ཤི་འགྲོ་གི་འདུག་ང་ཚོ་ད་འཐབ་རྩོད་བྱེད་ཡ་མི་འདུག་ལབ་ན་ཡ་ཡོད་མ་རེད། དམིགས་ཡུལ་འགྱུར་བ་མེད་པའི་ཐོག་ནས་མདུན་སྐྱོད་བྱས་པའི་རྒྱུ་མཚན་གྱི་གྲུབ་འབྲས་ལ་བརྟེན་གྱི་ནི་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་ལ་གྲུབ་འབྲས་བྱུང་གྱི་ནི། སྔར་ཨ་རིའི་ནང་ལོགས་ལ་མི་རིགས་དཀར་པོ་འགྲོ་ས་གི་སྤྱི་གླིང་ནང་ལོགས་ལ་མི་རིགས་ནག་པོ་འགྲོ་མ་ཆོག་ཡ་དེ། ད་ལྟའི་ཨ་རིའི་གི་སྲིད་འཛིན་དཀར་པོའི་ཕོ་བྲང་གི་རྐུབ་བཀྱག་བར་དུ་ཨ་རིའི་མི་རིགས་ནག་པོ་སླེབས་ཡོད་རེད། དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ལབ་ན། བློས་གཏོང་ལ་བརྟེན་ནས་བྱུང་བ། རྒྱུན་འཁྱོངས་ལ་བརྟེན་ནས་བྱུང་བ། འགྱུར་བ་མེད་པའི་ཡིད་ཆེས་ལ་བརྟེན་ནས་བྱུང་བ། དེ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་རྒྱལ་ཁབ་ཅིག་གི་ཐོབ་ཐང་རྩོད་ཀྱི་ཡོད་པའི་རྒྱུ་མཚན་གྱིས་གནས་སྐབས་བཙོན་ཁང་ནང་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་ལས། གནས་སྐབས་སྲོག་ཤོར་གྱི་ཡོད་པ་ཡིན་ན་ལས། ང་ཚོའི་མ་འོངས་པའི་བུ་རབས་ཚ་རྒྱུད་ལ་རྒྱལ་ཁབ་སླར་གསོ་ཡོང་གི་ཡོད་ན་དེ་བློས་གཏོང་དེ་བྱེད་རིན་ཡོད་རེད་ཞུ་གི་ཡོད། དེ་ནག་ཉེས་ཆགས་ཀྱི་ཡོད་ན་ནག་ཉེས་དེ་འཁྱེར་ཡག་གི་ཐག་གཅོད་ཡོད་ཞུ་གི་ཡོད། དེ་སྐད་ཆ་དེ། ངས་ཁ་སང་ཡང་ཞུ་བ་ཡིན། ཕི་ལ་ཌེལ་ཕི་ཡ་ལ། ང་ཚོས་རྫིག་པོ་ཞེ་པོ་བཤད་ཀྱི་ཡོད་རེད་བ། ཨ་རིའི་མི་སེར་ཡིན། ཁེ་ན་ཌ་གི་མི་སེར་ཡིན། ཨིང་ལན་གྱི་མི་སེར་ཡིན། ང་ཚོ་ལུང་པ་ག་འདྲ་ཅིག་གི་མི་སེར་ཆགས་པ་ཡིན་ན་ལས། ང་ཚོའི་མི་སེར་དེ་གནས་བབ་ག་འདྲ་ཅིག་རེད། ང་ཚོའི་མི་སེར་དེ་མི་སེར་རྙིང་པ་ཅིག་རེད་དེ། མི་སེར་དང་པོའི་གནས་བབ་ནམ་ཡང་རག་ཡོད་མ་རེད་ད་ང་ཚོ་ལ། ང་ཚོའི་རྒྱལ་ཁབ་སླར་གསོ་མ་བྱུང་བར་དུ་ང་ཚོ་ལ་མི་སེར་དང་པོའི་གནས་བབ་ཡོད་མ་རེད་ད། ད་གནས་སྟངས་དེ་རེད་ང་ཚོ། ཕུང་ཤོག་ཅིག་སྦྱང་དགོས་ཀྱི་ན་ང་ཚོ་སི་ཊེ་ཊི་ལེ་སི་ལབ་དུས་རྒྱལ་ཁབ་མེད་ཆོག་གི་མི་སེར་ཅིག་རེད་ང་ཚོ། དེ་རིང་ང་ཚོ་འདི་མཉམ་འབྲེལ་རྒྱལ་ཚོགས་རྒྱལ་ཁབ་163གི་སྐུ་ཚབ་ཡོད་ཆོག་གི་ལས་ཁུངས་འདིའི་ནང་ལོགས་ལ་མི་དུམ་བུ་ཅིག་ལོངས་བསྡད་ཆོག་དེ་རྒྱལ་ཁབ་མེད་ཆོག་གི་མི་སེར་ཅིག་རེད། སྐད་ཆ་དྲང་པོ་བཤད་པ་ཡིན་ན་ང་ཚོ་ལ་རྒྱལ་ཁབ་ཡོད་མ་རེད། ཨ་རིའི་མི་སེར་ཆགས་པ་ཡིན་ན་ལས་དེ་ང་ཚོའི་མེས་རྒྱལ་མ་རེད། དེ་ང་ཚོས་ཤེས་དགོས་རེད། ད་ང་ཚོ་གི་རེད་བ། སོ་སོ་མི་སེར་ཆགས་ཀྱི་ནི་རེད་བ། ངས་ཁ་སང་ཞུ་བ་ཡིན། ང་ཚོ་མི་སེར་ཆགས་ཐུབ་ཀྱི་ཡོད་ན་ལས། ཆགས་ཡག་གི་བློ་ཁོག་ཡོད་པ་ཡིན་ན་ལས། སྐད་ཆ་དྲང་པོ་བཤད་དགོས་རེད། ད་ང་ཚོ་ལས་རྒྱུ་འབྲས་བཤད་དུས། ལས་རྒྱུ་འབྲས་ཁ་ནས་བཤད་ཡ་ལས་སླ་བོ་རེད་དེ། དངོས་གནས་སོ་སོ་གི་ལག་ལེན་བསྟར་དུས་སོ་སོས་སོ་སོ་ལ་དྲི་བ་བཏང་ཡ་དེ་གལ་ཆེ་ཤོས་རེད། ད་ང་ཚོ་དཔེར་ན་ཆ་བཞག་ན་རྒྱལ་ཁབ་གཉིས་པ་མི་སེར་ཆགས་པ་ཡིན་ན་ང་ལ་བུ་མོ་ཡིན་དེ་ལོང་འདུག་ངའི་བུ་མོ་དེ་རྒྱལ་ཁབ་གཉིས་པ་གི་མི་སེར་བཟོ། མོ་རང་གི་ཕྲུ་གུ་དེ་རྒྱལ་ཁབ་གཉིས་པ་གི་མི་སེར་བཟོ་རེད་བ། ད་མི་ཡི་གཟུགས་པོ་དེ་རྒྱལ་ཁབ་གཉིས་པ་གསུམ་པ་གི་མི་སེར་བཟོ་ནས་བོད་པ་རེད་ལབ་ཐུབ་ཀྱི་ཡོད་པ་ཡིན་ན་ལས། ཁོང་ཚོའི་སྐད་ཡིག་གི་གནས་སྟངས་ག་རེ་ཆགས་ཀྱི་རེད། སྐད་ཆ་དྲང་པོ་བཤད་དགོས་རེད་བ། ད་ལྟ་ནི་ཁོང་ཚོའི་མི་རབས་དེ། བོད་སྐད་ཕྱེད་ཀ་དང་དབྱིན་ཇི་ཕྱེད་ཀ་ཁ་ཤས་ཀྱིས་བོད་སྐད་ཁོ་རང་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད་ད། གནས་བབ་དེ་རེད་ད། ད་དེ་ཤེས་དགོས་རེད་ད། མི་སེར་གཉིས་པ་གི་གནས་བབ་ནང་ལ་བསྡད་པ་ཡིན་ན། ང་ཚོའི་རིག་གཞུང་རྩ་ཆེན་པོ་ག་ཚད་མི་དགོས་ག་ཚད་ལབ་པ་ཡིན་ན་དེ་ཁ་སྟོང་ནང་ཚིག་སྟོང་རང་རེད་ད། རིག་གཞུང་རྩ་ཆེན་པོ་དེ་བདག་པོ་རྒྱབ་དགོས་ཀྱི་ཡིན་ན་དང་པོ་ང་ཚོ་གི་བུ་ཕྲུག་དེ་ཚོ་མི་སེར་དང་པོ་གི་གནས་བབ་བཟོ་ཐུབ་དགོས་ཀྱི་རེད། དེ་དུས་གཞི་ནས་ད་རིག་གཞུང་བདག་པོ་རྒྱག་ཡག་གི་ཁོར་ཡུག་བྱུང་དགོས་རེད། དེ་ང་ཚོས་ཤེས་པ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲའི་བའི་རྒྱུ་མཚན་གྱིས་ད་རྣམ་པ་ཚང་མ་ལ་ངས་སྐད་ཆ་ཆོ་ཡོད་ལ་མེད་ལ་མང་པོ་ཞེ་པོ་ཅིག་བཤད་སོང་། དེ་དགོངས་སེལ་ཞུ་ཡ་ཡིན། གང་ལྟར་རྡོག་རྡོག་དེ་ང་ཚོ་སེམས་ཤུགས་མ་ཆག་པ་ཅིག་ད་ལྟ་བར་དུ་བོད་པ་ས་ཡ་གཉིས་ཡས་མས་ཤི་རྒྱུ་དེ་གི་བློས་གཏོང་དེ་འཕྲོ་བརླག་ཏུ་མ་འགྲོ་བ་ཅིག་ཆུད་ཟོས་ལ་མ་ཕྱིན་པ་ཅིག་ཁོང་ཚོའི་དམིགས་ཡུལ་དེ་ང་ཚོས་མུ་མཐུད་བྱས་ནས་བློས་གཏོང་ག་ཚད་དགོས་ཀྱི་ཡོད་པ་ཡིན་ན་ལས་བརྒྱ་ཆ་70་གཏོང་ཚར་དུས་བརྒྱ་ཆ་30་དེ་བློས་གཏོང་བྱེད་ཡག་གི་ཐག་གཅོད་དེའི་ནང་ལ་འགྱུར་བ་མེད་པར་འགྲོ་བ་ཡིན་ན། ཏན་ཏན་བོད་རང་བཙན་ལ་དེ་རག་ཡག་གི་ཡོད་པ་དེ་བདེན་པ་ཅིག་རེད་དེ། དེ་ནས་མི་རྒྱུ་མཚན་གྱིས་ཚང་མ་སེམས་ཤུགས་མ་ཆག་པ་བྱེད་ཀྱི་ནི་ཨ་ནི་ལས་འགུལ་ལ་མཉམ་ཞུགས་དང་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་ལ་གཅིག་སྒྲིལ་མང་ཙམ་བྱེད་རོགས་གྱིས་ཞུ་ཡ་ཡིན། བོད་རང་བཙན། བོད་རང་བཙན། བོད་རང་བཙན།